འོ་ལགས་སོ། ད་དུང་ཁོ་ང་ཚོ་ཕྱི་ལོ་2019ལོའི་སྤྱི་ཟླ་3པའི་ཚེས་པ་10རེད། ད་ལྟ་ང་ཚོ་རྒྱ་གར་འཕགས་པའི་ཡུལ་གྱི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ངོ་སྤྲོད་ཞུས་ཟིན་པ་བྱས། ད་དེ་ནས་པཎ་གྲུབ་17གྱི་རྣམ་ཐར་ངོ་སྤྲོད་ཞུས་དང་ཞུ་བཞིན་པའི་ཁྲོད་ནས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་སྐབས་ལ་ཆགས་བསྡད་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དེ་ཡང་ཨ་ནི་སྤྱི་ཡོངས་ཀྱི་ངོ་སྤྲོད་དེ་ཚོ་འདྲ་པོ་གཅིག་དེའི་རྗེས་ལ་ཡང་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་པཎ་གྲུབ་གྲགས་ཆེན་ལྔ་ཡི་གཞུང་གི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་རྣམ་ཐར་ག་རེ་གསལ་ཡོད་མེད། འོ་དེ་ཞུས་ཟིན་པ་རེད། ད་དང་པོ་ནས་མར་བྱས་པ་གཅིག་ཨ་ནི་རྒྱ་ནག་གི་ཨ་ནི་ང་ཚོ་མཁས་པ་ཟེར་ན་མི་འདུག་སྔོན་མ་གི་ད་དཔེར་ན་ཐང་སན་བླ་མ་དང་སྡེ་སྣོད་འཛིན་པ་དེ་འདྲ་གི་མཁས་པ་ཆེན་པོ་ལྔས་ཨ་ནི་མཛད་པའི་རྣམ་ཐར་དང་གཞུང་དེ་ཚོའི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་རེ་གསལ་ཡོད་མེད་གང་ལྟར་དང་པོ་ནས་མར་བྱས་པ་གཅིག་ཨ་ནི་རྒྱ་ནག་གི་ཡིག་ཆ་ཁག་ལྔའི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་རེ་གསལ་བ་དེ་གྱིས་ངོ་སྤྲོད་ཞུ་ཡ་ཡིན། ད་དེའི་ནང་ལོགས་ནས་དང་པོ་ང་ཚོ་སྡེ་ཚན་དང་པོ་དེ་འཕགས་པ་ཀླུ་སྒྲུབ་ཀྱི་བྱུང་བ་བརྗོད་པ་ཟེར་གྱི་གཞུང་དེ་རེད། འོ་དེའི་ནང་ལོགས་ལ་གསལ་བའི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དེ་ཡང་འདི་ནས་མར་ཡང་ནང་གསེས་ཀྱི་སྡེ་ཚན་ཁག་བདུན་ཙམ་ལ་དབྱེ་བ་ཕྱེ་ནས་ངོ་སྤྲོད་ཞུ་ཡ་བྱས། ངོ་སྤྲོད་ཞུ་ཡ་གི་སྡེ་ཚན་དང་པོ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ག་དུས་བྱོན་པ་རེད། བྱོན་པའི་དུས་ཚོད། དེ་ནས་རི་ག་པར་སྐུ་འཁྲུངས་པ་རེད། དེ་ནས་མགོན་པོ་ཀླུ་སྒྲུབ་ཟེར་གྱི་མཚན་ག་འདྲ་ཐོགས་པ་རེད། འོ་དེའི་སྡེ་ཚན་དང་པོ་དེ་བྱས། ད་དེ་འདྲ་ཡིན་དུས་ད་སྤྱི་ཡོངས་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ད་ལྟ་རྒྱ་ནག་སྐད་ལ་ཡང་ཨ་ནི་ལོ་ཙཱ་བ་གཞོན་ནུ་སོགས་ཀྱིས་སྤྱི་ལོ་405ནང་ལོགས་ལ་ཨ་ནི་བསྒྱུར་རེད་ཟེར་གྱི་གཞུང་དེ་སྤྱི་ཡོངས་ད་ལྟ་ཨིན་ཇིའི་སྐད་ལ་ཚུར་བསྒྱུར་ཡོད་རེད། ད་ལེགས་སྦྱར་ནས་རྒྱ་ནག་ལ་མར་བསྒྱུར། རྒྱ་ནག་ནས་ཕྱིས་སུ་ང་ཚོ་བོད་སྐད་ལ་ཚུར་བསྒྱུར་རེད། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་བྱུང་བ་བརྗོད་པ། སྤྱི་ཡོངས་དེ་རེད། ད་གཞུང་དེ་ཀུ་མཱ་ར་ཇི་བས་ཨ་ནི་རྒྱ་ཡིག་ལ་ཕར་བསྒྱུར། ཨ་ལགས་དོར་ཞིས་བོད་ཡིག་ལ་བསྒྱུར། ཨ་ནི་སྤྱི་ལོ་2005ལོའི་ད་ལྟ་སྦྲང་ཆར་དུས་དེབ་གཉིས་པའི་ཤོག་གྲངས་136ནས་41བར་གསལ་བ་དེ་གཞི་བཞག་བྱས་ནས་ཞུ་གི་ཡིན། འོ་དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱི་བྱུང་བ་བརྗོད་པའི་རྣམ་ཐར་ནང་ལོགས་ལ་སྤྱི་ཡོངས་འཕགས་པ་ཀླུ་སྒྲུབ་དེ་ཨ་ནི་ཐེག་པ་ཆེན་པོའི་ཆོས་ཀྱི་སྲོལ་གཏོད་མཁན་གྱི་སློབ་དཔོན་མཁས་པ་ཆེན་པོ་ཞིག་ཡིན་པ། ཨ་ནི་མགོན་པོ་ཀླུ་སྒྲུབ་བྱོན་པའི་དུས་ཚོད་ལ་ཆ་བཞག་པ་ཡིན་ན་སྤྱི་ལོའི་བརྒྱ་ཕྲག་དང་པོ་ནས་ཨ་ནི་སྤྱི་ལོའི་བརྒྱ་ཕྲག་གཉིས་པའི་མཚམས་ལ་ཡང་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་རྒྱ་གར་གྱི་ལྷོ་ཕྱོགས་ཀྱི་ཨ་ནི་བྲམ་ཟེ་རི་ལ་ཡང་སྐུ་འཁྲུངས་པ་རེད། ད་དུས་ཚོད་དེ་ཕྱི་ལོ་བརྒྱ་ཕྲག་དང་པོ་ནས་གཉིས་པའི་བར་ལ་བྱས། རིགས་དེ་ག་པར་འཁྲུངས་པ་རེད་ལབ་ན་ཨ་ནི་བྲམ་ཟེ་རི་ལ་སྐུ་འཁྲུངས་པ་རེད། ག་པར་འཁྲུངས་པ་རེད་ལབ་ན་རྒྱ་གར་ལྷོ་ཕྱོགས་ལ་སྐུ་འཁྲུངས་པ་རེད། ཨ་ནི་མཚན་ཐོགས་སྟངས་སྐོར་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་དེ་ཨ་ནི་ཀླུའི་རིགས་ཡིན་པ། ཨ་ནི་ཤིང་སྡོང་གཅིག་གི་དྲུང་དུ་སྐུ་འཁྲུངས་པ་ཡིན་པ་ཡིན་ཙང་ཨ་ནི་མཚན་ལ་ཡང་ལེགས་སྦྱར་སྐད་ལ་ནཱ་ག་ཇུ་ན། ཨ་ནི་བོད་སྐད་ཚུར་བསྒྱུར་ཡོང་དུས་ཀླུ་སྒྲུབ་ཟེར་དེའི་མཚན་ཐོགས་པ་རེད། ད་རྒྱ་ཡིག་ནང་ལོགས་ལ་ཀླུ་ཡི་སྡོང་པོ་དང་ཨ་ནི་ཀླུ་ཡི་དཔའ་བོ་ཟེར་གྱི་དོན་དག་གཉིས་ལ་ཡང་བསྒྱུར་ཡོད་རེད། ད་ང་ད་མཚན་ཐོགས་སྟངས་དེ་རེད། ཀླུ་ཡི་རིགས་ཀྱི་ཤིང་གི་སྡོང་པོ་གཅིག་གི་འོག་ལ་སྐུ་འཁྲུངས་པ་ཡིན་ཙང་ཨ་ནི་ཀླུ་སྒྲུབ་ཟེར་ཅིག་མཚན་ཐོགས་པ་རེད་གསུང་ཡ་དེ་དུས་རྒྱུན་ང་ཚོ་བོད་པའི་མཚན་ཐོགས་དང་གསུང་སྟངས་དང་ཏོག་ཙམ་མ་འདྲ་རུ་ཅིག་རེད། ད་དེ་ནས་སྡེ་ཚན་གཉིས་པ་དེ་འཁྱུད་བྱའི་མན་ངག་སྦྱངས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་རྗེས་ལ་ཡང་ཨ་ནི་རབ་ཏུ་བྱུང་ཚུལ། འོ་དེའི་ལོ་རྒྱུས་དེ་རེད། ད་ཁ་སང་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། རྒྱ་གར་གྱི་གཞུང་ལ་གསལ་བ། བོད་པའི་གཞུང་ལ་གསལ་བ། རྒྱ་ནག་གི་གཞུང་ལ་གསལ་བའི་རྣམ་ཐར་དེ་ཚོ་ཨ་ནི་ཕྱོགས་སྤྱི་ཡོངས་ནས་རྦད་དེ་ཐ་དད་ཡིན་པ་ཡིན་ཙང་ཨ་ནི་ཕྱོགས་གཅིག་ལས་ཚུར་ང་ཚོ་གཞུང་གུང་བསྒྲིགས་ནས་སྒྲིག་ཡས་དེ་དཀའ་ལས་ཁག་པོ་ཡིན་པ་ཡིན་ཙང་ཨ་ནི་རྒྱ་གར་གྱི་གཞུང་ནང་གསལ་བ་དེ་ལོགས་ཀ་ངོ་སྤྲོད་ཞུ་བ་གཅིག་རྒྱ་ནག་གི་ཨ་ནི་སྐད་ཡིག་ཐོག་ལ་བཞུགས་པའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དེ་ཡང་ལོགས་ཀ་ངོ་སྤྲོད་ཞུ་བ་གཅིག་བོད་པའི་སྐད་ཡིག་ཐོག་ལ་ཡོད་པའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དེ་ཡང་ཨ་ནི་ལོགས་ཀ་ངོ་སྤྲོད་མ་ཞུ་ཐབས་མེད་འདྲ་པོ་ཆགས་ཀྱི་འདུག་ཟེར་གི། འོ་ད་རྒྱུ་མཚན་གཅིག་དང་པོ་ང་ཚོ་འདི་ནས་གསལ་པོ་གཅིག་ཆགས་ཀྱི་རེད། ད་འདི་ནང་ལ་དང་པོ་ངོ་སྤྲོད་ཞུ་ཡ་གཅིག་དེ་སྡེ་ཚན་གཉིས་པ་དེ་རེད་བ། ང་ཚོ་འཁྱུད་བྱའི་མན་ངག་སྦྱངས་ནས་ཨ་ནི་དེའི་རྗེས་ལ་མགོན་པོ་ཀླུ་སྒྲུབ་རབ་ཏུ་བྱུང་བ་རེད་ཟེར། ད་འཁྱུད་བྱའི་མན་ངག་སྦྱངས་ཏེ་མགོན་པོ་ཀླུ་སྒྲུབ་རབ་ཏུ་མ་བྱུང་བའི་སྔོན་གྱི་མགོན་པོ་ཀླུ་སྒྲུབ་ཀྱི་སྐུ་ན་ཆུང་དུས་ཀྱི་ད་མཛད་པ་རྣམ་ཐར་སོགས་ཅིག་རེད། འོ་ད་འདི་ལ་མ་ཡིག་ཐོག་ལ་ག་རེ་གསལ་བ་དེ་ངས་ངག་ཐོག་ནས་མར་ཏོག་ཙམ་གོ་བདེ་གོང་དུ་འགྲེལ་བཤད་ཞུ་གི་ཡིན། འདི་འདྲ་ཡིན་དུས་ད་འཁྱུད་བྱའི་མན་ངག་སྦྱངས་ནས་མགོན་པོ་ཀླུ་སྒྲུབ་རབ་ཏུ་བྱུང་ཚུལ་སྐོར་ལ་ད་ལྟ་རྒྱ་ནག་གི་ཡིག་ཆ་མགོན་པོ་ཀླུ་སྒྲུབ་ཀྱི་བྱུང་བ་བརྗོད་པའི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་དེ་སྐུ་ཆུང་ཆུང་གཞོན་ནུའི་དུས་ནས་ཧ་ཅང་གི་རིག་པ་སྤྱང་པོ་ཡོད་པ། ཨ་ནི་འདི་འདྲ་ཡིན་པ་ཡིན་ཙང་ཨ་ནི་བྲམ་ཟེའི་རིགས་ཡིན་པ་ཡིན་ཙང་མི་བྲམ་ཟེའི་གཞུང་ད་ང་ཚོ་རིག་བྱེད་བཞི་དང་རིག་བྱེད་ཡན་ལག་དྲུག་ལ་སོགས་པ་གང་ལྟར་རིག་བྱེད་ཀྱི་གཞུང་དེ་ཚོ་ཨ་ནི་ཆ་ཚང་ལ་སློབ་སྦྱོང་གནང་། ད་སློབ་སྦྱོང་གནང་བ་དོན་ཚན་སྤྱི་ཡོངས་ང་ཚོ་རིག་བྱེད་ཀྱི་གཞུང་དེ་ཚོ་ཐེངས་མ་གཅིག་དང་ཐེངས་མ་གཉིས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་སྙན་ལ་ཡང་ཐོས་པ་ཙམ་གྱིས་གང་ལྟར་བློ་ལ་ཡང་ཆ་ཚང་ཐུགས་ལ་ཟིན་ཐུབ་མཁན། འོ་དེ་འདྲ་བའི་རིག་པ་རྣོ་པོ་ཡོད་པ་གཅིག་རེད། དེ་ནས་མགོན་པོ་ཀླུ་སྒྲུབ་དགུང་ལོ་20ཙམ་ལ་ཕེབས་པའི་སྐབས་ལ་ང་ཚོ་སྐར་མའི་དཔྱད་རེད། ས་དཔྱད་གང་ལྟར་ད་སྐར་རྩིས་རིག་པ་དང་ས་དཔྱད་རིག་པ་ལ་སོགས་པ་གང་ལྟར་བྲམ་ཟེའི་ཨ་ནི་གཞུང་ཟེར་ཡ་མི་འདུག་ཡང་ན་ཕྱི་རོལ་པའི་གཞུང་ལུགས་དེ་འདྲ་མང་པོ་ཞིག་ལ་ཡང་སློབ་སྦྱོང་གནང་། ད་སློབ་སྦྱོང་གནང་ནས་ཨ་ནི་གོ་རྟོགས་ཕུལ་དུ་བྱུང་བ་ཡིན་པ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཨ་ནི་ཕྱི་རོལ་པའི་གཞུང་དེ་ཚོ་ལ་ཨ་ནི་མཁས་པའི་སྙན་གྲགས་རྒྱས་པ་དེ་འདྲ་ཅིག་དགུང་ལོ་20ཡས་ནས་མཁས་པའི་མཚན་སྙན་ཡོད་པ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ལ་སྐབས་དེ་དུས་ལོ་ངོ་20ད་དགུང་ལོ་20ཙམ་ཕེབས་པའི་སྐབས་ལ་ཨ་ནི་སློབ་གྲོགས་ཁོ་རང་གི་ལོ་མཉམ་དེ་འདྲའི་གྲོགས་པོ་དེ་འདྲའི་མང་པོ་ཡོད་རེད། མང་པོ་ཡོད་པ་དེ་ཚོའི་སློབ་གྲོགས་དེ་ཚོ་ཚང་མ་ལོ་ཨ་ནི་ ཨ་ནི་རིག་པ་རྣོན་པོ་ཤེས་རིག་བཀྲ་བ་ཤ་སྟག་འདྲ་པོ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ཨ་ནི་གྲོགས་པོ་ཚོ་མཉམ་དུ་ཨ་ནི་ཉི་མ་གཅིག་ཚུར་འཛོམས་ནས་ཁོང་ཚོ་གྲོས་བསྡུར་ད་སྐད་བཤད་པའི་སྐབས་ལ་ཨ་ནི་ང་རང་ཚོ་ཚང་མ་ལོ་ཨ་ནི་འཇིག་རྟེན་འདིའི་ཐོག་ལ་དར་བའི་ད་ཕྱི་རོལ་པའི་གཞུང་ལ་སོགས་པའི་གང་ལྟར་རིག་པའི་གཞུང་ལུགས་ཚང་མ་ལོ་ལ་ང་ཚོས་ད་འདི་སྦྱངས་མེད་ཟེར་གི་གཞུང་སྦྱང་རྒྱུ་ལྷག་མ་ཡོད་པ་ཅི་ཡོད་མ་རེད། འདི་མ་སྦྱངས་ཟེར་ཅི་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོས་ད་ལྟ་འཁྱུད་དཔྱད་མན་ངག་གི་སྐོར་ད་དུང་ང་ཚོས་སྦྱངས་ཡོད་མ་རེད། ད་འཁྱུད་དཔྱད་མན་ངག་ཟེར་དེ་སྤྱི་ཡོངས་ང་ཚོ་མི་མངོན་པའི་དངོས་གྲུབ་ཟེར་དེ་རེད། ད་མ་མཐོང་བ་བྱས་གི་དེ་འདྲ་གི་རིག་པ་དེ། འོ་དེ་འདྲ་གི་འཁྱུད་དཔྱད་མན་ངག་གི་གཞུང་འདི་ད་དུང་ང་ཚོས་སྦྱངས་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་ད་བག་མེད་དང་ལེ་ལོ་དང་དེ་འདྲའི་དབང་གིས་ཨ་ནི་བསྡད་ན་འགྲིག་གི་མ་རེད། འོ་དེ་འདྲས་ད་ཁོང་ཚོ་རིག་པ་ཡག་པོ་ཡོད་པའི་སློབ་གྲོགས་ཚོ་སྐད་ཆ་བཤད། དེ་ནས་ད་དུས་ཚོད་རིང་པོ་མ་ཕྱིན་པའི་རྗེས་ལ་ཡ་ཨ་ནི་ས་ཆ་གཞན་དག་ཅིག་ལ་ད་ལྟ་ང་ཚོ་ལུས་པོ་ཚུར་ད་མི་སྣང་བར་བྱེད་པའི་ཨ་ནི་སྒྲིབ་ཤིང་གི་མན་ངག་ད་ལྟ་ང་ཚོ་འཁྱུད་དཔྱད་མན་ངག་ཟེར་དེ་རེད། སྒྲིབ་ཤིང་གི་མན་ངག་ལ་ཧ་ཅང་གི་མཁས་པ་ཆེན་པོ་ཡིན་པའི་ཨ་ནི་སློབ་དཔོན་ཅིག་ཡོད་པ་དེའི་མགོན་པོ་ཀླུ་སྒྲུབ་དང་སློབ་གྲོགས་རྣམ་པ་ཚོས་གསན་པ་རེད། དེ་འདྲ་གསན་ནས་སྐབས་དེ་དུས་སློབ་གྲོགས་དེ་ཚོ་དང་མཉམ་དུ་ད་སློབ་དཔོན་དེ་ཕར་མཇལ་ཁ་ཕྱིན། ཨ་ནི་སློབ་དཔོན་དེ་ལ་ཡང་ད་ལྟ་ང་ཚོ་འཁྱུད་དཔྱད་མན་ངག་ཟེར་ནས་མི་འདུག་སོ་སོའི་ལུས་པོ་མི་སྣང་བ་བྱས་ཀྱི་དེ་འདྲས་སྒྲིབ་ཤིང་གི་མན་ངག་ལ་བརྟེན་ནས་ཨ་ནི་འཁྱུད་དཔྱད་ཀྱི་གཞུང་དེ་འདྲ་ཡོད་པ་ཡིན་ཙང་། འོ་དེའི་མན་ངག་དེ་ཨ་ནི་ང་ཚོ་ལ་གནང་རོགས་གནང་བྱས་བྱས་ལོ་ན་གཞོན་གཞོན་མགོན་པོ་ཀླུ་སྒྲུབ་དང་ཨ་ནི་སློབ་གྲོགས་རྣམ་པ་ཚོ་དེ་འདྲས་ཀྱི་སློབ་དཔོན་མཁས་པ་ཆེན་པོ་དེ་དྲུང་ལ་ཡང་ཕྱིན་པ་རེད། དེ་འདྲས་ཕྱིན་པའི་སྐབས་ལ་ཨ་ནི་ཁོ་རང་ཚོ་ལོ་ཆུང་ཆུང་ཡིན་པ། ཡིན་ཙང་ཨ་ནི་སློབ་དཔོན་དེས་ད་ཁོང་ཚོ་ལོ་ཆུང་ཆུང་གི་དེ་འདྲ་གཅིག་བྱས་ན་ག་ཚོད་རེད། སྣང་བ་དག་དག་དང་ཡང་ན་ཀུན་སློང་གཞན་དག་ཡིན་གྱི་རེད་བསམ་ནས་གང་ལྟར་ཀུན་སློང་སྣང་དག་མ་ཡིན་པ། འོ་དེ་འདྲའི་ཅིག་མཁྱེན་བྱས་གང་ལྟར་སྒྲིབ་ཤིང་གི་མན་ངག་དེ་ཨ་ནི་མགོན་པོ་ཀླུ་སྒྲུབ་དང་སློབ་གྲོགས་ཚོ་ལ་ཡང་སློབ་དཔོན་དེས་གནང་ཡོད་མ་རེད། དེ་ནས་མགོན་པོ་ཀླུ་སྒྲུབ་དང་སློབ་གྲོགས་རྣམ་པ་ཚོས་དེ་འདྲའི་གི་དོན་དག་འཁྱུད་དཔྱད་མན་ངག་ལ་མཁས་པའི་སློབ་དཔོན་དེ་ལ་ཨ་ནི་ཡང་ཡང་ཚུར་འབོད་སྐུལ་ཞུ་བ་བྱས་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་སློབ་དཔོན་དེས་མཐའ་མ་ཨ་ནི་ཁས་མ་ལེན་ཐབས་མེད་རབ་ཏུ་བྱུང་ནས། ད་འོ་ན་ཁྱེད་རང་ཚོ་མི་རེ་རེ་ལ་ངས་ཨ་ནི་རིལ་བུ་རེ་རེ་སྟེར་གྱི་ཡིན། ཨ་ནི་རིལ་བུ་དེ་ཁྱེད་རང་ཚོས་ཨ་ནི་མི་མེད་ས་ལ་ཕྱིན་རྗེས་ཨ་ནི་རིལ་བུ་དེ་མར་ཆུ་ལ་སྦངས་ནས་ཨ་ནི་ཁྱེད་རང་ཚོས་མིག་གི་མཐའ་ལ་ཚུར་བསྐུས་པ་ཡིན་ན་ཨ་ནི་མི་གཞན་དག་གིས་ཁྱེད་རང་ཚོ་མཐོང་གི་མ་རེད། འདི་མ་མཐོང་བའི་དངོས་གྲུབ་འདི་གང་ལྟར་འཁྱུད་དཔྱད་ད་ལྟ་སྒྲིབ་ཤིང་ག་ས་རེད། འོ་འདི་གང་ལྟར་མི་མཐོང་བའི་དངོས་གྲུབ་འདི་ཐོབ་ཀྱི་རེད། འདི་མན་ངག་དེ། འོ་དེ་འདྲས་བྱས་གང་ལྟར་འཁྱུད་དཔྱད་མན་ངག་གི་དེའི་རིལ་བུ་དང་རྫས་ལ་སོགས་པ་དེ་ཡིན་གནང་བ་རེད། དེ་འདྲ་གནང་དུས་སྤྱི་ཡོངས་ཀྱི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ད་ལྟ་སློབ་དཔོན་དྲུང་ད་ག་རང་ལ་བསྡད་བྱས་མི་མེད་སར་མ་ཕྱིན་པ་བྱས་མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་འཁྱུད་དཔྱད་མན་ངག་བསླབ་སའི་སློབ་དཔོན་ཁོ་རང་གི་དྲུང་ལ་ཡང་ཨ་ནི་རིལ་བུ་དེ་ཆུ་ལ་མར་སྦངས་ནས་ཨ་ནི། དེའི་རིལ་བུ་དེའི་དྲི་མ་མནམ་པའི་སྐབས་ལ་ཨ་ནི་ཁྱེད་རང་གི་ད་ལྟ་མི་སྣང་བ་སྒྲུབ་སའི་རིལ་བུ་དེའི་ཨ་ནི་རྫས་སྨན་སྣ་ཁ་70་ཐམ་པ་ཚུར་ཨ་ནི་སྡེབ་སྦྱོར་བྱས་ནས་བཟོས་པ་ཅིག་རེད་ཤག་བྱས་སློབ་དཔོན་ལ་ཡང་ཞུས་པ་རེད། སློབ་དཔོན་གྱིས་དཔེ་ཧང་སང་ཐག་ཆོད་ནས་ཁྱོད་རང་འདི་ག་འདྲས་ཤེས་བྱུང་ཟེར་བཀའ་འདྲི་གནང་པའི་སྐབས་ལ་མགོན་པོ་ཀླུ་སྒྲུབ་ཀྱིས་ངས་སྨན་གྱི་དྲི་མའི་སྟེང་ནས་ཨ་ནི་དེའི་ནང་ལོགས་ལ་སྨན་གྱི་རྫས་ག་རེ་ག་རེ་ཡོད་པ་ཚང་མ་ལོ་དྲི་མར་བརྟེན་ནས་མ་འདྲ་དེ་ཡིས་ཤེས་ཀྱི་ཡོད་ཞུས་པའི་སྐབས་ལ། ཨ་ནི་སྐབས་དེ་དུས་སློབ་དཔོན་དེ་དཔེ་ཧ་ཅང་གི་ཅིག་ག་ཚོད་རེད། ངོ་མཚར་རུ་ཡ་མཚན་རུ་སྐྱེས་བྱས་ཨ་ནི་ད་འདི་ལ་གཟབ་གཟབ་བྱེད་དགོས་རེད། དེ་ཡིན་དུས་བྱས་ཙང་གང་བྱུང་མ་བྱུང་ཨ་ནི་བེད་སྤྱོད་ག་རེ་བེད་སྤྱོད་བྱས་ན་རུང་གི་མ་རེད་བྱས་བྱས་མར་མགོན་པོ་ཀླུ་སྒྲུབ་ལ་མར་གདམས་ངག་གནང་པའི་ལོ་རྒྱུས་ཡོད་རེད། ད་དེ་ནས་མགོན་པོ་ཀླུ་སྒྲུབ་དང་ཨ་ནི་ཁོང་ཚོའི་གྲོགས་པོ་གསུམ་མཉམ་དུ་ད་ལྟའི་རིལ་བུ་དེའི་སྒྲིབ་ཤིང་གི་ད་ཐབས་དང་ནུས་པ་ལ་བརྟེན་ནས་ཨ་ནི་མིག་ལ་བསྐུས་པ་ཡིན་ན་མི་གཞན་དག་གིས་ཚུར་མཐོང་གི་མ་རེད་བ། ཚུར་མ་མཐོང་བའི་ད་ནུས་པ་འདི་འདྲ་ཡོད་པ་ཡིན་ཙང་ཨ་ནི་ཁོང་ཚོས་ག་རེ་བྱས་པ་རེད་ཟེར་ལབ་ཡིན་ན། མཚན་ནག་གུང་ལ་ཡང་རྒྱལ་པོའི་ཕོ་བྲང་ལ་ཡང་ཕྱིན། ཨ་ནི་ཕོ་བྲང་ནང་ལོགས་ལ་ད་མི་རྒྱལ་པོའི་བཙུན་མོ་ན་ཆུང་མ་མཛེས་མ་འདི་འདྲ་མང་པོ་ཡོད་པ་ཡིན་ཙང་དེ་ཚོ་ལ་ཡང་ཨ་ནི་རྩེད་དགའ་ལ་རོལ་གང་ལྟར་འཁྲིག་པ་ལ་སོགས་པ་འདི་འདྲ་གི་བྱ་བ་བྱས། འོ་འདི་འདྲ་བྱས་པའི་རྗེས་ལ་ཡང་ཨ་ནི་ཟླ་བ་ཁ་ཤས་ཕྱིན་པའི་རྗེས་ལ་ཕོ་བྲང་ནང་གི་ད་མི་བཙུན་མོ་དང་བུ་མོ་ཁ་ཤས་ལ་མངལ་འཁོར་བྱས་གང་ལྟར་གྲོད་ཁོག་ཚུར་སྦུམ་པོ་ཆགས་ཡོང་དགོས། དེ་འདྲ་ཡིན་དུས་ད་རྒྱལ་པོ་དཔེ་དེ་ཁོང་ཁྲོ་ཟ་ཐག་ཆོད་ནས་བུ་མོ་དེ་ཚོ་ལ་ཡང་ཁྲིམས་ལ་སྦྱར་ནས་ཨ་ནི་བུ་མོ་དེ་ཚོ་དྲི་རྩད་བྱེད་པའི་སྐབས་ལ་ཨ་ནི་བུ་མོ་དེ་ཚོས་ང་ཚོ་ལ་ཡང་ཨ་ནི་ལན་པ་གང་ཡང་མེད། ཨ་ནི་མཚན་ནག་གུང་ལ་ཡང་ང་ཚོ་གཉིད་ཉལ་བསྡད་པའི་སྐབས་ལ་ཨ་ནི་གཟུགས་པོ་མཐོང་ཡ་མེད་པ་མི་ཁ་ཤས་ཤིག་ཡོང་བྱས་ཨ་ནི་ཁོ་ཚོས་ང་ཚོ་བསྡད་བཅུག་མ་བྱུང་ཟེར་དེ་འདྲ་ཞུས་པའི་ལོ་རྒྱུས་ཡོད་རེད་བ། ཨ་ནི་སྐབས་དེ་དུས་ད་རྒྱལ་པོ་ལ་ཐབས་ཤེས་གང་ཡང་མེད་པ་བྱས། ཨ་ནི་རྒྱལ་པོས་ད་བློན་པོ་ཚོ་ཚུར་བསྐོངས་བྱས་ག་སུ་རེད་ད་གྲོས་བསྡུར་བྱས་པ་རེད། གྲོས་བསྡུར་བྱས་ནས་བློ་དྲིས་པའི་སྐབས་ལ་སྐབས་དེ་དུས་དེའི་ནང་ལོགས་ནས་བློན་པོ་རྒན་པ་ཅིག་གིས་ཨ་ནི་ཐབས་ལམ་འདྲ་པོ་དེ་ག་རེ་བཏོན་པ་རེད་ལབ་ན། ད་གཅིག་བྱས་ན་ད་ལྟ་དེ་འདྲེ་དང་གདོན་གྱི་དཔེ་དེ་ཆོ་འཕྲུལ་ཡིན་གྱི་རེད། ཡང་མིན་ན་དེ་འཁྱུད་དཔྱད་མཁན་གྱི་ག་ད་འཕྲུལ་དེ་འདྲའི་འཁྱུད་དཔྱད་ཀྱི་ནུས་པ་ལ་བརྟེན་ནས་ཨ་ནི་ལས་ཀ་བྱས་པ་དེ་འདྲ་ཞིག་འཕྲུལ་རེད། དེ་འདྲ་ཡིན་དུས་ད་དེ་ལས་ང་ཚོ་ཐབས་ཤེས་ག་རེ་ཡོད་རེད་ལབ་ཡིན་ན། ཨ་ནི་ཕོ་བྲང་གི་ཕྱོགས་བཞི་མཚམས་བརྒྱད་ལ་སོགས་པ་ད་སྒོ་ག་རེ་ཡོད་པ་ཡིན་དེ་ཚོ་སྒོ་སྲུང་ལ་ཡང་ཨ་ནི་དམག་མི་རིག་པ་གྲུང་པོ་སྤྱང་པོ་དེ་འདྲ་ཕར་བཞག་བྱས་ཨ་ནི་སྲུང་བཅུག་རེད། གལ་སྲིད་དེ་མི་ཡི་འཕྲུལ་ཡིན་པ་ཡིན་ན་ནི་ཨ་ནི་གང་ལྟར་འཁྱུད་དཔྱད་མན་ངག་ག་འདྲ་ཡོད་པ་ཡིན་ནའི་གང་ལྟར་གཟུགས་ཀྱི་མཚན་མ་ཅུང་ཟད་རེ་མེད་པ་གཏན་ནས་སྲིད་ཀྱི་མ་རེད། གང་ལྟར་ང་ཚོ་དུས་རྒྱུན་ཨ་ནི་ཞབས་ཕྱི་ཐང་ལ་བཞག་བཞག་ཟེར་གྱི་འོ་ད་དེའི་ལབ་པ་ནང་བཞིན་བྱས་ནས་གང་ལྟར་རྟགས་དང་མཚན་མ་འདྲ་བོ་གང་ལྟར་ཆུང་ཆུང་ཅིག་ཡོད་རེད་ཏན་ཏན། འོ་དེ་འདྲ་ཞུས་བྱས་མན་ངག་གི་རིགས་ཀྱི་མིས་བྱས་པ་ཡིན་པ་ཡིན་ན་ནི་གང་ལྟར་རྟགས་མཚན་མ་ཅུང་ཟད་རེ་མེད་པ་སྲིད་ཀྱི་མ་རེད། དེ་འདྲ་ཡོང་གི་རེད། དེ་འདྲ་ཡིན་དུས་ཨ་ནི་ཚད་མ་ལ་བརྟེན་ནས་ང་ཚོས་མཚོན་ཆ་གཞུས་བྱས་ཁོ་ཚོ་བསྣུན་བྱས་ཚེ་གྲི་དང་མདུང་ལ་སོགས་པ་གཞུས་ནས་བསད་ཆོག་གི་རེད། ད་འདྲེ་དང་གདོན་ལ་སོགས་པ་དེ་འདྲ་གི་ཚད་མ་ཡིན་ན་ནི་ང་ཚོ་དེ་འདྲ་མཚོན་ཆ་གས་བེད་སྤྱོད་བྱེད་ཀྱི་མ་རེད། ཁོ་རྫས་དང་སྔགས་ལ་སོགས་པ་དེ་འདྲ་གི་ཨ་ནི་ནུས་པའི་ཐོག་ནས་ཚར་བཅད་ཐུབ་ཀྱི་རེད་ཅེས་ཐབས་ལམ་དེ་གཉིས་སྟོན་པ་དེ་འདྲའི་ཆེད་ནས་གང་ལྟར་ཨ་ནི། དམག་མི་དེ་ཚོ་ཕྱོགས་དང་མཚམས་ཀྱི་སྒོ་དེ་ཚོ་ལ་སྲུང་ནས་བཅུག་ནས་བལྟས་པའི་སྐབས་ལ་ཨ་ནི་རྟགས་དང་མཚན་མ་ཡོད་མེད་བལྟས་པའི་སྐབས་ལ་ཨ་ནི་རྟགས་དང་མཚན་མ་ཡོད་པ་དེ་ཤེས་པ་རེད། འོ་དེ་འདྲས་ཤེས་པ་ཡིན་ལ་བརྟེན་ནས་ཨ་ནི་ང་ཚོ་འཕྲུལ་ཆས་མཁན་གྱི་གང་ལྟར་འཕྲུལ་ཡིན་པ་ཤེས་ནས་ཨ་ནི་དམག་མི་དེ་ཚོས་སྲུང་ནས་ཨ་ནི་ཕར་བཀྲོངས་བཅུག་པ་རེད། བཀྲོངས་བཅུག་ནས་ཐེངས་མ་ད་དགོང་དག་གཅིག་ཡང་མགོན་པོ་ཀླུ་སྒྲུབ་དང་རོགས་པ་གྲོགས་པོ་གསུམ་པོ་དེ་ཨ་ནི་མི་གཞན་དག་གིས་མ་མཐོང་ཡག་གི་ད་ནི་རྫས་ཀྱི་མིག་གཡས་གཡོན་ལ་བསྐུས་བྱས་འཁྱུད་བྱས་མན་ངག་གི་འོ་དེ་འདྲས་བྱས་ནས་ཨ་ནི་ཡང་ཕོ་བྲང་ལ་ཡང་བཙུན་མོ་དེ་ཚོ་ལ་ད་དེ་བྱེད་ག་ཡོང་གི་ཡོད་རེད། ཁོང་ཚོས་ག་དེ་དཔེ་ལ་རོལ་ག་ཡོང་གི་ཡོད་རེད། དེ་ཡོང་གི་ཡོད་པ་ཡིན་ཙང་སྐབས་དེ་དུས་དམག་མི་དེ་ཚོས་ཨ་ནི་གྲི་དང་མདུང་དང་མདའ་ལ་སོགས་པ་དེ་འདྲས་ཀྱིས་ད་གང་ལྟར་ས་ཆ་སྟོང་པ་ཡོད་ཚད་ལ་མིག་མཐོང་གི་ཡོད་མ་རེད་པ། འོ་དེ་འདྲས་ཡིན་དུས་ད་ས་ཆ་སྟོང་པ་ག་པར་ཡིན་ནའང་ད་རལ་གྲི་དང་མདུང་ལ་སོགས་པ་དེ་ཚོ་ཕར་ཚུར་གཡུགས་ནས་གཞུས་ནས། འོ་དེ་འདྲས་བྱས་ནས་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱི་གྲོགས་པོ་གསུམ་པོ་དེ་ཨ་ནི་སྐབས་ད་ག་རང་ལ་ཡང་དེ་ག་ཚོད་རལ་གྲིའི་འོག་ལ་ཤི་བ་རེད། དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་རྫས་ཀྱི་ནུས་པ་མ་ཉམས་པ་བྱས་ཨ་ནི་རྒྱལ་པོའི་སྐུ་རྒྱབ་ལ་ཡིབ། དེ་ད་རྒྱལ་པོའི་མི་སྐུ་རྒྱབ་ལ་གྲི་དེ་འདྲ་གཡུགས་པ་ཡིན་ན་རྒྱལ་པོའི་སྐུ་སྲོག་ལ་ཉེན་ཁ་ཡོད་པ་ཡིན་ཙང་གྲི་དང་མདུང་ལ་སོགས་པ་གཞུ་གི་མ་རེད་པ། འོ་དེ་འདྲ་བྱས་ནས་རྒྱལ་པོའི་སྐུ་རྒྱབ་ལ་ཨ་ནི་གམ་བསྡད་ནས་མགོན་པོ་ཀླུ་སྒྲུབ་ཀྱི་སྐུ་སྲོག་ཐར་རེད། འོ་ད་དེ་འདྲ་བྱས་ནས་ཐར་རེད། རྗེས་ལ་ཡང་ཨ་ནི་ད་སྲོག་ལ་བབས་པའི་ཧ་ཅང་གི་ཉེན་ཁ་ཆེ་པོའི་དེ་འདྲའི་གི་ད་གནས་ཚུལ་ཐུག་པ་ཡིན་པ་ཡིན་ཙང་དེའི་རྗེས་ལ་ད་མགོན་པོ་ཀླུ་སྒྲུབ་ཐུགས་ལ་ག་རེ་དགོངས་པ་ལབ་ན་བཅོམ་ལྡན་འདས་ཀྱིས་ད་ཆགས་པ་དེ་ང་ཚོ་ཉེས་སྐྱོན་དང་སྡུག་བསྔལ་གྱི་རྩ་བ་ཡིན་པ། ལྷག་པར་དུ་ཆགས་པ་དེ་ཨ་ནི་གཅོད་པ་ཆེ་བ་དང་སྲོག་གི་ཆད་པ་ལ་སོགས་པ་འབབ་པའི་རྒྱུ་ཡིན་པ་འདི་འདྲས་གསུངས་པ་དེ་ཧ་ཅང་གི་བདེན་པ་རེད་བསམ་ནས་ཨ་ནི་དཀོན་མཆོག་གསུམ་ལ་དམིགས་བསལ་གྱི་དད་པ་སྐྱེས། འོ་དད་པ་སྐྱེས་པའི་རྗེས་ལ་ཡང་ཨ་ནི་སྐབས་དེ་དུས་རིའི་རྩེ་ཅིག་ལ་ཨ་ནི་མཆོད་རྟེན་ཅིག་ཡོད་པ་མགོན་པོ་ཀླུ་སྒྲུབ་ཀྱིས་མཐོང་བྱས་ཨ་ནི་མཆོད་རྟེན་དེ་མཇལ་ཁ་ཕྱིན་པ་རེད། མཆོད་རྟེན་དེ་མཇལ་ཁ་ཕྱིན་པའི་སྐབས་ལ་མཆོད་རྟེན་དེའི་དྲུང་ལ་ཡང་ཨ་ནི་ནང་པའི་དགེ་སློང་ཅིག་དང་མཇལ། ཨ་ནི་དགེ་སློང་དེ་ལ་ཡང་ཨ་ནི་ང་ནང་པའི་ཆོས་ལ་ཡང་ཞུགས་ཀྱི་ཡིན། ང་གྲྭ་པ་བྱེད་ཀྱི་ཡིན། ཨ་ནི་རབ་བྱུང་སྒྲུབ་རོགས་གནང་བྱས་ཨ་ནི་རབ་བྱུང་གི་སྡོམ་པ་ཞུས་པ་རེད། ད་འདི་ནང་ལ་ང་དུས་རྒྱུན་ང་ཚོ་མགོན་པོ་ཀླུ་སྒྲུབ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་རབ་ཏུ་བྱུང་བ་དང་ཨ་ནི་རབ་བྱུང་གི་མཁན་པོ་དེ་བྲམ་ཟེ་སྒྲ་གཅན་འཛིན་ཡིན་པ་ལ་སོགས་པ་དེ་འདྲ་གསུངས་ཡོད་རེད། དེ་ཡིན་ནའི་རྒྱ་ནག་གི་གཞུང་ནང་ལོགས་ལ་ཨ་ནི་རིའི་རྩེ་ལ་མཆོད་རྟེན་ཅིག་གི་དྲུང་ལ་ཡང་དགེ་སློང་ཅིག་ཐུག་ནས་རབ་ཏུ་བྱུང་བ་རེད་ཟེར་མ་གཏོགས་ཨ་ནི་རབ་བྱུང་གི་མཁན་པོའི་མཚན་སུ་ཡིན་མིན་དང་ཨ་ནི་རིའི་རྩེ་ལ་ཡོད་པའི་མཆོད་རྟེན་དེ་ས་ཆ་ག་པར་ཡིན་མིན་ལ་སོགས་པ་དེ་འདྲའི་གསལ་པོ་གང་ཡང་མི་འདུག་འོ་དེ་འདྲ་ཡིན་དུས་ད་གང་ལྟར་རབ་བྱུང་གི་སྡོམ་པ་བླངས། ཨ་ནི་མཆོད་རྟེན་དེའི་དྲུང་ལ་ད་ལྟ་དགེ་སློང་དེའི་རྩ་ལ་ཡང་ཟླ་བ་གསུམ་དེ་འདྲའི་ཅིག་བཞུགས་བྱས་ཨ་ནི་དེ་ལ་ཡོད་པའི་ང་ཚོ་ནང་པའི་ཨ་ནི་ད་ཆོས་དཔེ་ལ་སོགས་པ་དེ་ཡང་མ་ཚང་བ་མེད་པ་ཆ་ཚང་ལོ་ཨ་ནི་གཟིགས་བྱས་གང་ལྟར་ཁོ་རང་ཚོ་གཟིགས་པའི་རྗེས་ལ་ཡང་ཨ་ནི་སོ་སོའི་འདོད་པ་འདྲ་པོ་དེ་ཡིད་ཚིམ་པོ་མ་བྱུང་བ་རེད། འདོད་པ་མ་གང་རེད། ཨོ་ད་འདི་སྡེ་ཚན་གཉིས་པ་དེ་བྱས། ད་སྡེ་ཚན་གསུམ་པ་འདི་ཨ་ནི་ད་ཅི་གོང་ལ་ཞུས་པའི་ནང་པའི་ཆོས་དཔེ་དེ་ཚོ་གཟིགས་ནས་ཨ་ནི་འདོད་པ་མ་གང་ཡིན་པ་ཡིན་ཙང་། ད་འདོད་པ་གང་ཡག་གི་ཆེད་དུ་ཨ་ནི་སྡེ་ཚན་གསུམ་པ་ད་ལྟ་ཡིག་ཐོག་ལ་ཕེབས་པ་ནང་བཞིན་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཀླུ་ཡུལ་ལ་ཕེབས་རྗེས་ང་ཚོ་ཐེག་ཆེན་གཞུང་ལ་ཡང་སྦྱངས་པ་གནང་སྟངས་སྐོར་དེ་རེད། འོ་ད་འདི་ནས་འདོད་པ་མ་གང་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་དེ་ནས་རྒྱ་གར་བྱང་ཕྱོགས་སུ་ཕེབས། ཨ་ནི་བྱང་ཕྱོགས་ཀྱི་ད་ལྟ་ཡང་ག་རེ་ཟེར་རེད། གངས་ཡོད་པའི་ད་གངས་རི་གཅིག་གི་འཁྲིས་ལ་ཡང་ཨ་ནི་མཆོད་རྟེན་ཅིག་ཡོད་པ་མཐོང་བྱས་ཨ་ནི་དེ་མཆོད་རྟེན་དེ་མཇལ་ཁ་ཕེབས་པ་རེད། ཡང་མཆོད་རྟེན་དེའི་འཁྲིས་ལ་ཡང་ནང་པའི་དགེ་སློང་ཨ་ནི་བགྲེས་སོང་ཅིག་བཞུགས་ཀྱི་ཡོད་པ་ཨ་ནི་དེ་ལ་ཡང་མཇལ་ནས་གསོལ་བ་བཏབ་པའི་སྐབས་ལ་ཨ་ནི་དགེ་སློང་དེས་ཨ་ནི་ཐེག་པ་ཆེན་པོའི་ད་ལྟ་ང་ཚོ་ཆོས་སྐོར་དེ་འདྲའི་པོ་ཏི་འགའ་ཤས་ཅིག་ཨ་ནི་མགོན་པོ་ཀླུ་སྒྲུབ་ལ་མར་གནང་རེད། མགོན་པོ་ཀླུ་སྒྲུབ་ཀྱིས་ད་ཆོས་དཔེ་དེ་ཡི་མར་གནང་དེ་ཚོ་ལ་ཡང་གཟིགས་བྱས་ཟླ་བ་གསུམ་དུ་བཞུགས་ནས། དེའི་རྗེས་ལ་ཡང་དེ་ཚོའི་གླེགས་བམ་དེ་ཚོ་གཟིགས་པས་མགོན་པོ་ཀླུ་སྒྲུབ་ཀྱི་ཐུགས་རུ་མགུ་པོ་མ་བྱུང་བ་ད་འདོད་པ་མ་གང་རེད། མ་གང་བྱས་དེའི་རྗེས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་རྒྱལ་ཁམས་ལ་ཡང་ཨ་ནི་རྒྱལ་ཁམས་སྐོར་གར་ཕེབས་པ་རེད། རྒྱལ་ཁམས་སྐོར་གར་ཕེབས་པའི་དེ་འདྲ་གི་ཕེབས་ལམ་ལ་ཡང་ཨ་ནི་ནང་པའི་ཆོས་ཀྱི་ད་ཕྱག་དཔེ་ག་རེ་རག་པ་དེ་ཡི་ཚུར་འཚོལ་བསྡུ་བྱས་ནས་དེ་ཚོ་ལ་ཡང་ཨ་ནི་སློབ་སྦྱོང་དང་གཟིགས་རྟོག་གནང་ཡ། ཨ་ནི་ལམ་ཁ་ལ་ཡང་ཕྱི་རོལ་མུ་སྟེགས་པ་དེ་འདྲས་དང་ཐུག་སོང་ན་མུ་སྟེགས་པ་དང་རྩོད་པ་རྩོད་བྱས་མུ་སྟེགས་པ་དེ་ཚོ་ཚར་བཅད་ཡ། འོ་དེ་འདྲས་གནང་བའི་སྐབས་གཅིག་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཐུགས་ལ་ཡང་ཨ་ནི་རྒྱལ་བའི་གསུང་རབ་དེ་ཚོ་ད་ཐེངས་མ་མང་པོ་མཇལ་བ་རེད། དེ་མཇལ་བ་དེ་ཚོ་ལ་བལྟས་པ་ཡིན་ན་ནང་པའི་གསུང་རབ་དེ་ཕྱི་རོལ་པའི་གཞུང་ལ་བལྟས་པ་ཡིན་ན་ཧ་ཅང་གི་ཨ་ནི་ཟབ་པ་དང་རྒྱ་ཆེན་པོ་རེད་ཤག་ཡིན་པ་ཡིན་ནའི་ནང་པའི་གཞུང་དེ་ཚོས་དེ་འདྲའི་གི་ཨ་ནི་ཤེས་ཡས་དཀའ་ལས་ཁག་པོ་དེ་འདྲས་རེད་མི་འདུག་བསམ་ནས་མགོན་པོ་ཀླུ་སྒྲུབ་ལ་བལྟས་ཚེ་ད་ཐུགས་ལ་ཡང་ང་རྒྱལ་འདྲ་པོ་སྐྱེས་པ་རེད། འོ་དེ་འདྲའི་ང་རྒྱལ་སྐྱེས་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་སྐབས་དེ་དུས་ད་དགེ་སློང་གི་མཚན་ལ་ཡང་དགེ་སློང་ཀླུ་ཆེན་པོ་ཟེར་གི། ཨ་ནི་ཧ་ཅང་གི་སྐུ་ན་བགྲེས་པོ་སྨ་ར་དང་སྨིན་མ་ལ་སོགས་པ་ད་དུང་ཁ་ར་དང་ང་ཚོ་ཨེ་ར་དང་སྨིན་མ་ལ་སོགས་པ་དེ་ཚོ་རིང་པོ་ཚུར་འཛིངས་བསྡད་པ། ཨ་ནི་སྤྱན་མིག་མར་བགྲད་དང་དྲག་པོའི་རྣམ་པ་ཡོད་པ། སྤྱན་ནས་མར་འོད་ཟེར་རབ་འཕྲོ་ཡ་འོ་དེ་འདྲ་ཅིག་གིས་མཇལ་བྱས་ཨ་ནི་དེའི་དྲུང་ལ་ཡང་བྱོན་བྱས་ཨ་ནི། འོ་དེ་མཇལ་བའི་སྐབས་ལ་ཨ་ནི་དགེ་སློང་དེ་ད་མགོན་པོ་ཀླུ་སྒྲུབ་སྐབས་དེ་དུས་དགུང་ལོ་20་ཡན་ཡོད་མེད་ཙང་ཨ་ནི་གཞོན་ནུ་ཁྱེད་རང་རྦད་དེ་ཁྲོན་པའི་ནང་གི་སྦལ་པ་ནང་བཞིན་རེད་ཤག་དེ་ཡིན་དུས་ཕྱི་ལ་ཁྲོན་པའི་ནང་གི་སྦལ་པ་ནང་བཞིན་ང་རྒྱལ་བྱེད་རྒྱུ་ཡོད་མ་རེད། ཨ་ནི་ཁྱོད་རང་དཔེར་ན་སངས་རྒྱས་ལས་མཁས་པ་སྲིད་ཀྱི་མ་རེད། དེ་འདྲ་ཡིན་དུས་ཁྱོད་རང་ངའི་རྗེས་ལ་ ཤོག་དང་ཟེར་ཏེ་ཨ་ནི་དགེ་སློང་དེས་ཁྲིད་ཕྱིན་པ་རེད། ཨ་ནི་དགེ་སློང་དེས་ད་ང་ཚོ་ཐེག་ཆེན་གྱི་མདོ་སྡེ་ཨ་ནི་ག་ག་ཚོད་ཡོད་པ། ཨ་ནི་མགོན་པོ་ཀླུ་སྒྲུབ་བསྟན་པ་ཡིན། དེ་ནས་ཁྱེད་རང་གིས་ཨ་ནི་ཤེས་ཀྱི་རེད། དེ་ནས་བྱས་ཏེ་མགོན་པོ་ཀླུ་སྒྲུབ་ད་དགུང་ལོ་གཞོན་ཤོས་དེ་སྐབས་དེ་དུས་དགེ་སློང་ད་ལྟ་ཀླུ་ཆེན་པོ་ཟེར་དེ་ཨ་ནི་རིའི་སྒང་ཡར་ཕར་ཁྲིད། ཨ་ནི་རི་གཅིག་སྒང་ལ་ད་ལྟ་བྲག་ཕུག་ཨོ་བྲག་ཕུག་ཅིག་ནི་ཡོད་རེད། བྲག་ཕུག་དེ་ནང་ལོགས་ཁྲིད་བྱས་ཨ་ནི་སྐབས་དེ་དུས་བྲག་ཕུག་དེ་གཡས་གཡོན་ལ་ཡོན་མཆོད་ཀྱི་ཧ་ཅང་གི་སྙིང་རྗེ་པོ། ཨ་ནི་དེའི་དཀྱིལ་ལ་ཡ་ཨ་ནི་ཀླུ་ཡི་ཕོ་བྲང་གི་བཀོད་པ་ནང་བཞིན་འོད་འཚེར་བ་དེ་འདྲ་ཅིག་ཡོད་བྱས་ཨ་ནི་དེའི་དབུས་ལ་ཡང་ང་ཚོ་ད་དམིགས་བསལ་གྱི་ཁང་པ་སྙིང་རྗེ་པོ་ཡིད་དུ་འོང་བ་དེའི་ནང་ལ་ཨ་ནི་ད་ལྟ་དགེ་སློང་དེ་བཞུགས་པ་དེའི་ནང་ལ་ཨ་ནི་མགོན་པོ་ཀླུ་སྒྲུབ་དགེ་སློང་དེ་ཁྲིད་བྱས། འོ་ད་མདོའི་ད་ལྟ་དབྱངས་ཁྲིད་ཨ་ནི་ཟ་མ་ཏོག་ང་ཚོ་དུས་རྒྱུན་གསུང་རབ་གླེགས་བམ་ལ་སོགས་པ་དེ་འདྲའི་ཉར་སའི་ཟ་མ་ཏོག་མང་པོ་ཡོད་པའི་ནང་ནས་ཨ་ནི་གསུང་རབ་གླེགས་བམ་དེ་འདྲ་མང་པོ་ཞིག་བསྟན་ནས་ཨ་ནི་དེ་ཚོ་གསུང་རབ་གླེགས་བམ་དེ་ཚོ་ཡང་ང་ཚོ་ད་ག་ཚོད་མཐའ་དེ་ཚོ་ལ་ཡང་ད་དྲི་བཟང་གིས་ཁྱབ་པ་དེ་འདྲའི་ཁ་ཕྱེ་ནས་དྲི་མ་ཞིམ་པོ་ཡོད་པ་དེ་འདྲས་བསྟན་བྱས་གང་ལྟར་གླེགས་བམ་དེ་ཡང་མགོན་པོ་ཀླུ་སྒྲུབ་ཕར་བསྟན་པའི་སྐབས་ལ་ད་ཁྱེད་རང་གླེགས་བམ་དེ་ཚོ་ལྟོས་ཟེར། འོ་དེ་ཚོ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་གསུང་རབ་གླེགས་བམ་དེ་ཚོ་བལྟས་པའི་སྐབས་ལ་ཨ་ནི། ཨོ། སློབ་དཔོན་དེས་ཁྱེད་རང་གིས་ད་གླེགས་བམ་དེ་ཚོ་བལྟས་པ་ཡིན་ན་ཨ་ནི་ཁྱེད་རང་གི་འདོད་པ་སྐོང་ཐུབ་ཀྱི་རེད་གསུང་ཐུབ་ས་རེད་ཅེས་ཞུས་པའི་སྐབས་ལ། ཨོ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་གླེགས་བམ་དེ་ཚོ་མཇལ་བའི་སྐབས་ལ་ཨ་ནི་སྔས་མ་ཨ་ནི་མཐོང་ཡག་བཞག་བྱས་དཔེ་དེ་མཚན་གྱི་ཙམ་ཡང་ཨ་ནི་སུ་ཐོས་མ་མྱོང་མཁན་གསུང་རབ་གླེགས་བམ་དེ་འདྲ་མང་པོ་ཞིག་ཡོད་པ་གཟིགས་པ་རེད། གཟིགས་པ་ཡིན་ཙང་ཨ་ནི་དེ་ཚོ་ལ་དམིགས་བསལ་གྱི་མགོན་པོ་ཀླུ་སྒྲུབ་ཀྱིས་གཟིགས་རྟོག་རབ་གནང་ནས་ཨ་ནི་ཐུགས་ལ་ཡང་དམིགས་བསལ་གྱི་ད་དགའ་བ་དཔག་ཏུ་མེད་པ་འཁྲུངས་ཡ། ཨ་ནི་དགེ་སྦྱོང་འདི་ལས་ད་ཆ་བྲམ་ཟེ་ག་ཚོད་རེད་ནས་དགེ་སློང་ཀླུ་ཆེན་པོ་ལས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུས་པ་རེད། འོ་ད་དེ་ནས་བྱས་པ་ཅིག་གིས་ད་གསུང་རབ་གླེགས་བམ་མང་པོ་ཡོད་པ། མགོན་པོ་ཀླུ་སྒྲུབ་ཀྱིས་ད་ག་ཚོད་རེད་ད་དུང་གླེགས་བམ་གཞན་དག་ཡོད་པ་ཡིན་ན་དཔེ་དེ་གཟིགས་ཡས་ལ་བཀའ་ད་སྐོམ་པ་ཆུ་འདོད་ནང་བཞིན་བྱས་ནས་གླེགས་བམ་གཞན་དག་ག་རེ་ཡོད་པ་དེ་འདྲའི་འཚལ་ཡ། ཨ་ནི་ཉིན་མཚན་བསྟུད་ནས་དེ་འདྲའི་གླེགས་བམ་མང་པོ་གཟིགས་ནས་མགོན་པོ་ཀླུ་སྒྲུབ་ཀྱི་ད་ཐུགས་ཀྱི་ཤེས་རྒྱ་དཔེ་དེ་ཡར་རྒྱས་ནས་གང་ལྟར་མཁས་པའི་ཨ་ནི་སྔས་མ་ད་ཁེངས་དྲེགས་ཅིག་ཡོད་རེད་པ། ད་ང་རྒྱལ་ཅིག་ཡོད་ད་དེ་འདྲའི་ཁེངས་དྲེགས་ལ་སོགས་པ་དེ་ཡས་མར་ཞི། ཨ་ནི་ད་ང་ཚོ་ནང་པ་སངས་རྒྱས་པའི་གང་ལྟར་རྒྱལ་བའི་གཞུང་ལུགས་དེ་ཚོ་ཨ་ནི་ཟབ་པ་རྒྱ་ཆེ་བ་ཨ་ནི་མཐའ་དང་གཏིང་མི་མངོན་པ། ཨ་ནི་དཔེར་ན་ཕྱི་རོལ་པའི་ཆོས་དང་ཚུར་བསྡུར་བ་ཡིན་པས་ན་ཕྱི་རོལ་པའི་ཆོས་དེ་ནི་ང་ཚོ་ནང་པའི་ཆ་ཤས་ཀྱི་ཨོ་ཆ་ཤས་ཙམ་དཔེ་དེ་འགྲན་དུ་མེད་པ་འོ་ད་དེ་འདྲ་ཅིག་ཡིན་པས་ཨ་ནི་མགོན་པོ་ཀླུ་སྒྲུབ་ལ་ངེས་པ་རྙེད་པ་རེད། དེ་འདྲའི་ཐོག་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་གོང་ལ་ཞུས་པའི་གསུང་རབ་གླེགས་བམ་དེ་ཚོ་ཀློག་བྱས་ཨ་ནི་ཐུགས་ཡིད་ཧ་ཅང་ཚིམ་པོ་བྱུང་བྱས་ཨ་ནི་སྔས་མ་སོ་སོའི་ཁོ་རང་མགོན་པོ་ཀླུ་སྒྲུབ་ད་དགུང་ལོ་ཆུང་ཆུང་སྐབས་ནས་ཧ་ཅང་མཁས་པ་ཆེན་པོ་ཡིན་པས་ན་ཁོ་རང་གིས་ད་དམིགས་བསལ་གྱི་གྲུབ་མཐའ་གསར་པ་ཅིག་སྲོལ་བཏོད། ཨ་ནི་དེའི་ནང་ལ་ཁོ་རང་གིས་ད་རྗེས་འཇུག་གི་སློབ་མ་ལ་སོགས་པ་དེ་འདྲས་འཁོར་སློབ་དེ་འདྲས་བསྐྱངས་ནས་བྱེད་དགོས་བསམ་ནས་དེ་འདྲས་ཀྱི་ད་བསམ་པ་དེ་ནོར་འཁྲུལ་ཡིན་པ་ཤེས་པ་རེད། དེ་འདྲས་བྱས་ནས་ད་ག་ད་མགོན་པོ་ཀླུ་སྒྲུབ་ཨ་ནི་ཀླུ་ཡུལ་ལ་མར་ཡུན་རིང་པོ་བཞུགས་བྱས་ཨ་ནི་ཀླུ་ཡུལ་ལ་ཡོད་པའི་གསུང་རབ་ད་དེ་འདྲས་གླེགས་བམ་ག་རེ་ཡོད་པ་ནས་ག་ད་ཚིག་གི་དུམ་བུ་ལ་སོགས་པ་དེ་ཚང་མ་ལ་ཁོ་རང་མགོན་པོ་ཀླུ་སྒྲུབ་ཀྱི་ཐུགས་ལ་ཟིན་བྱས་ཨ་ནི་མར་ཞལ་ནས་མར་གསུང་ཐུབ་ཡ་ཐུགས་ཐག་ལ་འོ་དེ་འདྲས་བྱུང་བ་རེད། དེ་འདྲས་བྱས་པ་ཅིག་ག་ད་ཨ་ནི་དགེ་སློང་ཀླུ་ཆེན་པོས་མགོན་པོ་ཀླུ་སྒྲུབ་ལ་གདམས་ངག་ཡང་དམིགས་བསལ་དེ་འདྲ་གནང་བ་རེད། ད་ང་ད་འདི་དགེ་སློང་ཀླུ་ཆེན་པོ་ཟེར་དེ་ང་ཚོ་ཀླུ་ཡི་གང་ཟག་ལ་སོགས་པ་དེ་དུས་རྒྱུན་ང་ཚོ་མགོན་པོ་ཀླུ་སྒྲུབ་ཀླུ་ཡུལ་ལ་མར་ཕེབས་པ་རེད་ཟེར་དེའི་རྣམ་ཐར་དང་ཕྱོགས་མཚུངས་པ་འདྲ་བོ་གཅིག་དེ་རེད། རྒྱ་ནག་གི་ལོ་རྒྱུས་ལ་གསལ་བས། ད་འདི་ནས་སྡེ་ཚན་བཞི་པ་དེ་མགོན་པོ་ཀླུ་སྒྲུབ་ད་ཀླུ་ཡུལ་ནས་ཡར་ཕེབས་ནས་ཨ་ནི་ལྷོ་ཕྱོགས་ལ་ཕེབས་བྱས་ཡང་རྫུ་འཕྲུལ་འགྲན་བྱས། ཕྱི་རོལ་པའི་ད་མཁས་པ་ལ་སོགས་པ་དེ་ཚོ་རྫུ་འཕྲུལ་འགྲན་ནས་ཚར་བཅད་པའི་ལོ་རྒྱུས་དེ་རེད། ད་རྒྱ་ནག་ཡིག་ཆ་ནང་ལ་གསལ་བས། རྒྱ་ནག་ཡིག་ཆ་དེ།